སྐུ་གཟུགས་བཟང་པོ་ལ་ཆར་སོ། དེ་ད་ལྟ་བ་ཅི་ང་ན་YDF་གི་ད་ལོ་ཡི། དེ་ན་ལས་གཟིགས་པ་ཅི་ན་YDF་གི་ཨེ་རི་ཡ་ན་ཁོ་ན་འཛོམས་པར་མཐོང་མེད། I'm not sure. ན་construction building གསར་པ་ཅིག་construct་བེད་དེ་ལ་དེ་ཨ་ནི་ལྟ་བ་ཅིན་it looks like a digs, but then I don't know what it is. So ན་མོ་གི་མཁྱེན་པ་ཅིན་comment་བེད་ན་ཐུབ་ག་ལ། དེ་ན་ལས་བེ་མོ་view་གཟིགས་པ་ཅིན་ནམ་སང་ལས་ཞིམ་མཐོང་མེད་ལ། ད་ན་ལས་ཕ་ལས་ལྟ་བ་ཅིན་སེམས་སྟོད་ཁ་ལས་བེ་གུ་ཚུ་མོ། དེ་ལས་ཨོ་ལོ་ཁ་ལུང་དེ་བཟང་པ་ཅང་ཇི་ཇི་ཅང་བང་འབྲུ་དེ་ལས་ཅང་ཟམ་ཏོ་ཨ་ནི་བེ་ན་ལ། དེ་ལས་YDF་དེ་ལས་མ་town་དེ་ལས་ན་ལ་ཅང་གང་ཁ་ལྷ་ཁང་ལ་ན་ཅང་གང་ལྷ་ཁང་དེ་ལས་memorial་མཆོད་རྟེན་སོ་ནམ་ས་དགའ་ཏོག་ཏོ་མཐོང་མེད་ལ་ན་ལ། དེ་ན་ལས་མོ་ཏི་ཐང་side་ན་ལ་མོ་ཏི་ཐང་side་མོ། དེ་ལས་སངས་རྒྱས་སྒང་དེ་ལས་ཡ་ད་གཟིགས་པ་ཅིན་མོ་དེ་ལས་ན་ལ་བཀྲ་ཤིས་ཆོས་རྫོང་དེ་ལས་ཀོ་ཊི་མོ་ལ། དེ་ལས་ཕ་NANC hall་དེ་ལས་ལང་ཇོ་ཕ་ཀ་ཧེ་ཇོ་ལོ་དེ་ལས་ཏ་བ་འབྱུང་བཞི་ན་ཀ་བེ་ས་དེ་བཞིན་ཆོས་གླིང་ཡ་ཙི་ར་མཐོང་མེད་ལ། སོ་ནམ་ས་དགའ་ཏོག་ཏོ་མཐོང་མེད་ལ་view། དེ་ན་བུ་ཡོད་མོ་ལ་ན་ཅང་ང་ཁ་ལ་གི་side་ན་ལ་བེ་Buddha Point hiking་རེ་བྱེད་མོ་ཅིན་ན་ལ་trail་ཡ་འདུག་ནམ་ས་དགའ་ཏོག་ཏོ་འདུག་ལ་ན་ལ། སོ་ན་ལ་ཡ་བེ་ཇོ་ཡིན་པས། དེ་ན་ལ་bike་དེ་སེ་བཏང་མི་མི་ལ་ལ་ཅིག་གི་དེ་ལ་cycle་གི་trail་ཡིན་མི་ལ་actually་དེ། སོ་ཨ་ནི་འདུག་ལ།